རིང་ཆོས་འཛོམས་ཡིན། དེ་རིང་ད་ལྟ་ཕྲུ་གུ་དེ་དང་ང་བྱས། ང་ཧས་བེན་ང་ཚོ་སི་ཊི་ཛན་ཤིབ་ག་ཅིག་ཨོཐ་སེ་རི་མོ་ནི་ལ་འགྲོ་བསྡད་ཡོད་ར། ལ་ཁ་ལ་ཡོད། ཨ་ནི་this relation སྐད་ཆ་བཤད་ར་ཡིན་ད་ཞིག་པ་གི་བཤད་ར་ཡིན་འདུག་ར། ནི་ངས་ཅིག་མ་ན་this ལ་ཁ་ལ་འགྲོ་ར། ད་ཡང་ཁ་ཤས་ཡང་དྲི་བ་ཡོད་སྲིད་ར། སི་ཊི་ཛན་ལེན་མཁན་འདྲ་བོ་དང་ཡང་ག་ལ་སོ་སོ་ཁྱོ་ག་ཡིན་ནའི་རེད། སྐྱེ་དམན་ཡིན་ནའི་རེད། ཕ་མ་ཡིན་ནའི་རེད། འདི་དེ་ལ་ཡིག་ཆ་ག་རེ་འདྲ་བོ་དགོས་ཡོད་མེད་འདྲ་བོ་དང་དུས་ཚོད་འདི་ག་ཚོད་འགོར་གྱི་ཡོད་མེད་འདྲ་བོ་ཅིག་ཡོད་ར། འོ་འདི་སྐོར་ལ་མདོར་བསྡུས་ཅིག་ཤ་ལ་ཤོར་ལ་ལབ་ར། ཤོས་འདི་ད་ལྟ་སི་ཊི་ཛན་ཤིབ་འདི་ག་རེ་ལོ་3ནང་ལོགས་ལ་རྒྱག་ཡ་ཡོད་ར། སོ་སྤྱི་ཟླ་4བ་གི་2020ལ་ངའི་ཧས་བེན་སླེབས་རེད། ཨ་ནི་ད་ལྟ་2023གི་སྤྱི་ཟླ་4བ་གི་སྔོན་ལ་རྒྱག་དགོས། སྔོན་ལ་ལབ་ན་ད་ལོ་3ཟིན་མེད་ཀྱི་ཟླ་བ་3ནང་ལོགས་ལ་རྒྱག་དགོས། ཁོང་ཚོ་གིས་ཁྱོད་རང་རྒྱག་དུས་ཙམ་པ་ལ་ཁོ་རང་ཚོ་གི་དུས་ཚོད་དེ་ཅིག་ལི་མིཊ་འགྲོ་ཡོད་ར། ཊའིམ། སོ་ངེད་ཀྱིས་ད་ལྟ་ཁོ་རང་ཅིག་ན་སྤྱི་ཟླ་དང་པོ་ལ་རྒྱག་ཡིན་པ། ད་ལོ་2023གི་སྤྱི་ཟླ་དང་པོ་ལ་རྒྱག་ར། སྤྱི་ཟླ་5བ་ལ་སི་ཊི་ཛན་ཤིབ་ཀྱི་ཨིན་ཊར་བིའུ་སླེབས་ར། ཨ་ནི་ཨིན་ཊར་བིའུ་ཚང་མ་ཧ་གོ་ཤ་རེད། སི་ཝིག་ཊེ་སི་ཊི་ལབ་དེ་ར། དྲི་བ་100དེ་སྦྱང་ཡ་རེད། 100ནས་དྲི་བ་10སླེབས་ཀྱི་རེད་ར། 10ནས་དྲུག་པ་སི་ཆགས་རེད། དྲུག་ག་ལ་ལན་རྒྱག་ཐུབ་པ་བྱེད་རེད། ཨ་ནི་དེ་ནས་སྤྱི་ཟླ་5བ་སྤྱི་ཟླ་6པ་ར། ད་ལྟ་6པ་ལ་ཨོཐ་སླེབས་སོང་ར། ཡོག་པོ་སླེབས་སོང་ར། དེ་ད་སོ་སོ་ཁྱོ་ག་དང་སྐྱེ་དམན་འཐེན་དུས་ཙམ་པ་ལ་ཨ་ནི་ཀོ་བིཌ་བར་ལ་མི་མང་པོ་ཅིག་འགག་བཞག་ར། ད་ང་རང་ཡིན་ན་ཀོ་བིཌ་གི་ཏག་ཏག་འགྲོ་ལ་ཀོ་བིཌ་འགོ་ཚུགས་དུས་ཏག་ཏག་ངའི་ཧས་བེན་སླེབས་ར། སོ་ངེད་ཀྱི་པྲོ་སེ་སི་དེ་རྒྱག་དུས་ཙམ་པ་ལ་ཧས་བེན་དེ་ག་ཅིག་རྒྱག་དུས་ལོ་1ནང་ལོགས་སླེབས་ཐུབ་སོང་ར། ཨ་ནི་ད་ལྟ་ངས་ཅིག་དེ་ཕི་ཡན་སི་བི་ཟ་མ་རེད་ར། ཁ་ཤས་ཡང་ཕི་ཡན་སི་དེ་མགྱོགས་པོ་སླེབས་ཧོར་ལ་ནི་ཡང་ཁ་ཤས་འོན་ཏེ་བྱེད་ཀྱི་འདུག་ཨ་ནི་འདི་ལ་དེ་ཡང་གལ་སྲིད་རྒྱ་གར་ནས་ཁྱོ་ག་མགྱོགས་པོ་ཁྱོ་ག་དང་སྐྱེ་དམན་སུ་ལོ་2ནང་ལོགས་ལ་པྲོ་སེ་སི་འགོ་བཙུགས་ནས་ཨ་རི་ནས་འགོ་བཙུགས་ནས་ལོ་2ནང་ལོགས་ལ་སླེབས་ན་དེ་ལ་སླེབས་དུས་གི་རིན་ཀར་ལོ་2བྱས་པ་རག་གི་རེད། ཨ་ནི་ལོ་2ལས་མང་འགོར་ན་ཨ་ནི་དེ་ལ་སླེབས་དུས་ལོ་10བྱས་པ་རག་གི་རེད། སོ་རྒྱ་གར་ལ་ཏིས་ཟླ་བ་ཁ་ཤས་ཤིག་མང་འགོར་ན་ཡང་མཚམས་མཚམས་གལ་སྲིད་ཡང་བྲེལ་བ་མེད་ན་ཨ་ནི་འགྲིག་གི་རེད། གང་ཡིན་ལབ་ན་དེ་ལ་སླེབས་དུས་གི་རིན་ཀར་དེ་ལོ་10རག་གི་རེད། གཞན་པ་ཡང་ལོ་2མ་གཞི་རག་མེད་དུས་ཡང་འགོ་ནས་རི་ནིའུ་བྱེད་དུས་ཙམ་རི་ནིའུ་བྱེད་དུས་འོ་ར་ནི་འོན་ཏེ་དུས་ལོ་10ཆགས་ཀྱི་ར། ཨ་ནི་ཡང་འདི་བར་ལ་གལ་སྲིད་ཁྱོད་རང་ད་ཁྱོ་ག་མཉམ་དུ་སྐྱེ་དམན་མཉམ་དུ་ཌི་བོར་སི་བྱེད་མེད་ན་ཨ་ནི་ལོ་3ནང་ལོགས་ལ་བཟའ་ཚང་དེ་སི་ཊི་ཛན་རག་གི་ར། གལ་སྲིད་ཌི་བོར་སི་བྱེད་ཡིན་ན་ཨ་ནི་ཕ་ཆོས་སའི་དེ་གི་རིན་ཀར་ཡོད་དུས་ཙམ་པ་ལ་ལོ་5རྗེས་ལ་ཨ་ནི་སི་ཊི་ཛན་ཨེ་པ་ལའི་བྱས་ཡོད་རེད། ཨ་ནི་གཞི་ནས་སི་ཊི་ཛན་རག་གི་ར། USCIS གི་ཁྱོད་རང་ཚོ་ག་ལ་ཨི་མི་གྷི་རེ་ཤན་ཕ་མ་འཐེན་ཞིག་དང་འོ་དེ་བི་ཁྱོ་ག་སྐྱེ་དམན་འཐེན་དང་ཡིག་ཆ་གཅིག་པ་གཅིག་པ་རེད་ར། ཨ་ནི་ག་ལ་ངེད་པི་ཉི་མ་ཀོ་བིཌ་གི་སྔོན་ལ་ངས་ང་ར་ཕ་མ་ཅིག་རྒྱག་ཡིན་པ། སོ་ཕ་མ་ཅིག་ད་ཏིས་ལས་སླ་བོ་ཡོད་རེད། ཡིག་ཆ་ཞེ་དྲག་དགོས་མ་རེད། ད་གཙོ་བོ་དེ་བར་ཐི་སར་ཊི་ཕི་ཀེ་ཊི་དེ་དགོས་རེད། ཁྱེད་རང་གི་ཕ་མ་མིང་དེ་ཕ་གི་རང་ཡིན་པ་ཅིག་ཡོད་ར། པུ་རུཕ་དེ་དགོས་རེད་ར། ཨ་ནི་ག་རེ་ཕ་མ་ལ་ཨ་ནི་དྲི་བ་དྲིས་ལན་བི་ཞེ་དྲག་བསྐུར་གྱི་མ་རེད་ད། ཨ་ནི་ཁ་སང་མ་ཉེ་པ་ལ་ཨིན་ཊར་བིའུ་འགྲོ་ར་དྲི་བ་ཞེ་དྲག་བསྐུར་མི་འདུག་བུ་མོ་ལགས་ག་དུས་ཐུག་རེད་འདྲ་བོ་བྱས། ཨ་ནི་ཡ་ད་ཁྱེད་རང་ཨ་རི་ལ་འགྲོ་དུས་ཁ་བྱང་ག་བ་ལ་འགྲོ་ཡིན་ཟེར་བ། གཞན་པ་དྲི་བ་སུ་ཡོད་མ་དྲི་བ་སུ་ཡོད་མ་རེད། ཨ་ནི་ཁོ་ཚོ་དོགས་པ་ཡ་ཞེ་དྲག་ཟ་གི་མ་རེད། ཨ་ནི་ཕ་མ་ཨ་ནི་ད་ཏིས་མང་འགོར་ཟེར་ར། ད་ལྟ་ཁྱོ་ག་སྐྱེ་དམན་འཐེན་བྱོས་ར་འོ་འདི་ཡང་ག་ལ་བ་རེད། ཁ་ཤས་ལ་ཡང་ཏིས་མང་འགོར་སྲིད་ར། ད་ལྟ་ཀོ་བིཌ་བར་ལ་མང་པོ་འགོར་འདུག་ཨ་ནི་ཁྱོད་རང་ཚོ་འདི་ད་ལྟ་དང་པོ་ང་ཚོ་ཨ་རི་ནས་རྒྱག་གི་ར། རྒྱག་ཚར་ནས་ཨ་ནི་ཁོ་ཚོ་གི་ཨེ་པུ་རུབ་བྱེད་ར། ཨ་རི་ནས་ཨེ་པུ་རུབ་བྱེད་དུས་གཞི་ནས་NVC ལབ་དེ་རུ་འགྲོ། National Visa Center ལབ་དང་འོ་འདི་རྒྱ་གར་ནས་འདི་ཆུ་བོ་ཁོ་རང་ཚོ་ག་ལ་བ་རེད། སྟངས་འཛིན་འགྲོ་བྱེད་ར། ཨ་ནི་ཁོ་ཚོ་གི་འདི་ཚང་མ་ཨོན་ལའིན་རེད། ད་ཨོན་ལའིན་ཡིན་དུས་རྦད་ལས་སླ་འདུག་ཁྱོད་རང་ཚོ་མེ་སེ་ཇི་དང་ཚང་མ་ཁོ་རང་ཚོ་གི་ད་ཨེ་ཀའུན་ཊི་འགྲོ་བྱེད་མ་རེད། འོ་འདི་ལ་ཀེ་སི་ནམ་བར་འདི་བླུགས། ཨ་ནི་ད་ཡར་ཚང་མ་ཡིག་ཆ་ཚང་མ་ཨོན་ལའིན་རྒྱང་། ཁོ་རང་ཚོ་གཅིག་འགྲིག་མེད་ན་ཨ་ནི་ཁོ་རང་ཚོ་རང་གི་མེ་སེ་ཇི་བཏང་གི་རེད་ར། ཁྱོད་རང་ཚོ་ག་ལ་བ་རེད། ག་ལ་བ་དེ་NVC གི་ཅི་དེ་ཤོག་གུ་ ཨེ་པོའིན་མེན་ཊི་དེ་རག་ན་ཨ་ནི་ཕིང་གར་པི་རིན་ཊི་དེ་བྱེད། ཧེལ་ཐི་ཅེག་ཨབ་བྱེད། ཨ་ནི་དེང་སང་མང་ཆེ་མུམ་བའི་ལ་འགྲོ་གི་འདུག་མུམ་བའི་ལ་འགྲོ་རེད་ཨིན་ཊར་བིའུ་དེ། སྤྱིར་བཏང་ཁྱོ་ག་སྐྱེ་དམན་གྱི་ཅིག་ཨིན་ཊར་བིའུ་བྱས་ར་འོང་དུས་དྲི་བ་དྲིས་ལན་ཏིས་ག་ལབ་དགོས་རེད། མང་བསྐུར་སྲིད་རེད། གལ་སྲིད་ད་ཁྱོ་ག་དང་སྐྱེ་དམན་སུ་ཡིན་ན་སྔོན་ནས་ཆང་ས་རྒྱག་ཚར་རྒྱུ་འགྲོ་དང་སྤུ་གུ་ཡོད་རྒྱུ་འགྲོ་ཡིན་ན་ཁོ་ཚོ་དོགས་པ་མང་ཟ་ཡི་ར། ཨ་ནི་ག་རེ་སོ་སོ་ཅིག་ཆང་ས་དངོས་གནས་ཡིན་ན་བི་ར་དྲི་བ་འགྲོ་དེ་མང་བསྐུར་གི་རེད། ཨ་ནི། ཁ་ཤས་ཡང་ག་ལབ་དགོས་རེད། སྔོན་ནས་ཆང་ས་རྒྱག་ཚར་རྒྱུ་ཡིན་ན་ཨ་ནི་ད་ཁ་བྲལ་བ་ལབ་ར། ཁ་བྲལ་ནས་ཨ་ནི་ད་སོ་སོ་ཁྱོ་ག་འགྲོ་དང་སྐྱེ་དམན་ཡང་གཞན་པ་ཅིག་ཐུག་ནས་འཐེན་ཡིན་ན་ཨ་ནི་ཁ་བྲལ་དེ་བར་ལ་ཟླ་བ་3་རྒྱབ་ཟླ་བ་6་རྒྱབ་ཡོད་ན་ཨ་ནི་ད་རྒྱབ་ག་ཚོད་མང་བ་ཡིན་ན་ད་ཡག་ག་ཡོད་པ་ར། ཨ་ནི་ཁ་ཤས་ཟླ་བ་3་ཁ་ཤས་ཟླ་བ་6་གི་འདྲ་བྱེད་རྒྱུ་འདྲ་གོ་མྱོང་། གཙོ་བོ་གཙོ་བོ་དེ་ཁྱོ་ག་སྐྱེ་དམན་གྱི་ཨིན་ཊར་བིའུ་ལ་ཁྱོད་རང་གཉིས་ག་འདྲ་ཐུག་ཡས་བྱུང་རེད། འོ་འདི་གནད་འགག་འདི་ཆགས་པ་ར། འོ་འདི་གཙོ་བོ་རེད་ར། ད་འོ་འདི་ག་ལ་དོགས་པ་ཟ་ན་ཁོ་ཚོ་ཡི་ཁ་ཤས་ཀྱིས་ཡང་དཔེ་ལ་བལྟས་ནས་དེ་བཞག་ཡང་མགོ་ནས་ཨིན་ཊར་བིའུ་བྱེད་སྲིད་ཀྱི་རེད་ར། ཨ་ནི་ད་སྤྱིར་བཏང་འདི་ཨིན་ཊར་པི་རི་ཊར་གལ་ཞིག་འདུག་འོ་འདི་ད་སོ་སོ་ག་ལ་རག་ལས་པ་ར། སོ་སོ་ཨིན་ཇི་སྐད་ཡང་མིན་ན་རྒྱ་གར་སྐད་ཤེས་ཀྱི་ཡོད་ན་ནི་ཨིན་ཊར་པི་རི་ཊར་དགོས་ཡ་ཡོད་མ་རེད། ད་སོ་སོ་དྲི་བ་དང་ཆོད་ཡོད་མ་རེད། ཨ་ནི་ཞར་དང་ཞོར་ལ་འདི་རྒྱག་ཡ་བརྗོད་ར། ཡིག་ཆ་རྒྱག་ཡ་ཚང་མ་ང་རང་འགྲོ་ཡིན་ན་ང་རང་རང་རྒྱག་ཡིན་ར། ཨ་ནི་གལ་སྲིད་ག་ལབ་དགོས་རེད། ལོ་ཡར་འགྲོ་ལ་ན་གོང་ཆེན་པོ་འདུག་ཡ། ང་རང་ང་རང་བྱེད་འདི་ལས་ག་རེ་ནང་ལོགས་འགྲོ་ཡ་འདི་ཚིག་དྲན་པ་འདི་སྐྲ་ནག་ལ་ཡ། སྤུ་གུ་ཉན་དེ་ཡ། ཨོ་སེ་རི་མོ་ནི་སླེབས་འགྲོ་དུས་ར་ངས་ཏིས་ཞིག་སྟོན་འོ། ནང་མི་འགྲོ་ཡ་དུས་ལ་ས་ཨ་ནི་ང་དེ་སྤུ་གུ་དང་ཧས་བེན་འགྲོ་དུས་ཨ་ནི་ད་ལོ་འདི་ངེད་ལ་ངའི་སྤུ་གུ་ཆུང་ཆུང་ཁྱེར་ཡོད་ན་མེད་ན་འགྲོ་བསམ་བསྡད་ས། ཨ་ནི་སྤུ་གུ་ཆུང་ཆུང་ཁྱེར་ན་འགྲིག་གོ་རེད་ལ་ས་ར། ཨ་ནི་འོ་འདི་བྱས་གཞན་པ་གལ་སྲིད་ཨིན་ཊར་པི་རི་ཊར་ཡོད་ན་ཨ་ནི་ཨིན་ཊར་པི་རི་ཊར་དང་དེ་ཚོ་ཁོང་ཚོ་མདུན་ལ་འདི་ར། ང་ཚོ་ད་ལྟ་ཨིན་ཊར་པི་རི་ཊར་ཡོད་མ་རེད་ར། ཨ་ནི་ད་ལྟ་ཨོ་སེ་རི་མོ་ནི་ལ་ད་སྤྱིར་བཏང་ཨིན་ཊར་པི་རི་ཊར་དང་ཨིན་ཇི་ཅིག་ཤེས་ཀྱི་མེད་ན་མ་ཤེས་དགོས་ཡ་ཡོད་མ་རེད། ཁོང་ཚོ་གི་མེན་ཁྱོད་རང་ཚོ་ཅིག་གི་རིན་ཀར་ཌི་འདི་ཡ་བསྡུ་གི་རེད། ཨ་ནི་ནང་ལོགས་ལ་ཁོ་རང་ཚོ་གི་ག་རེ་ལ་ལ་ཡ་བརྗོད་ར། རྒྱ་ལུ་རོ་བཏང་ཁོ་རང་ཚོ་གི་ད་དམ་བཅའ་བཞག་ཡ་བརྗོད་ར། འོ་འདི་བཞག་ཡ་རེད། ཁ་ནས་རི་པིཊ་བྱས་རེད། འདི་ཚང་མ་མཉམ་དུ་བྱས་རེད། གུ་རུབ་འདྲ་བོ་བྱས་ནས་ཡ་བེལ་ཀོ་ནི་ལ་བསྡད་རེད། ང་ཚོ་ཡ་ནང་མི་ཚོ་བེལ་ཀོ་ནི་ལ་བསྡད་རེད། ཨ་ནི་ཨོ་ལེན་གི་འདི་མདུན་ལ་འདི་གི་ར། འོ་འདྲ་རང་རེད། ཨ་ནི་ལྟ་འོ་ར། འདི་བི་ཌིའོ་ཐུ་ཐུ་ཐུ་ལྟ་ད་ར། ག་འདྲ་འདུག་ཞིག་འདུག་ར། ད་ལྟ་དེ་ལ་སླེབས་ཡ། ཨོ་སེ་རི་མོ་ནི་བྱེད་སར་སླེབས་ཡ། སྔོན་མ་ང་ཚོ་ཡི་འདི་བེལ་ཀོ་ནི་འདྲ་བོ་ཞིག་འདུག་ར། ད་ད་རིང་འདི་ཕ་ལེཊ་རེད་ཤག་བོལ་རུམ་འདྲ་བོ་ར། ནི་ཨོ་ལེན་གི་ཚང་མ་ཕར་ཕར་བསྡད་རེད་ཤག་ར། ང་ཚོ་ནང་མི་ཚང་མ་འདིར་བསྡད་རེད་ཤག་ཨེ་འདྲ་འདྲ་བོ་ཞིག་རེད་ཤག་ང་དང་བེ་བི་དེ་བསྡད་ཡ། ང་ཚོ་ད་ལྟ་ཏིས་འགོ་བཙུགས་རྒྱུ་ད་ལྟ་ཚུར་ཆ་ག་སུ་འདུག་ནི་ཏིས་འགོ་ཡ་རེད་ཤག Even greater privilege of presiding over this morning's ceremony. I am so pleased to welcome all of you and all of your family and friends and repeat after me. I hereby declare on oath that I absolutely and entirely renounce and abjure all allegiance and fidelity to any foreign prince, potentate, state, or sovereignty, of whom or ཨོ་དེ་ཚ་ས་སི་ར་ཉ་དེ་ལ་མི་ཡོད་མང་པོ་སླེབས་ཤག་མི་སི་ཊི་ཛན་རང་ཉིད་1000་ཙམ་རེད་ཟེར་ར། ད་ང་ཚོ་སླེབས་དུས་ནང་མི་ཁོ་རང་1000་ཙམ་སླེབས་ར། ཨ་ནི་དེ་རྗེས་ལ་ཉིན་གུང་རྒྱབ་ནས་མི་ད་དུང་1000་མ་ཟིན་ཙམ་སི་ཊི་ཛན་སྒོ་ནས་རག་ཡ་རེད་ཟེར། ཨོ་དེ་བྱས་རེད་ལ་ཟེར་ཁོ་ཚོས་ལབ་ཟེར་ར། ད་ལྟ་ཁོ་ཚོ་གི་མེན་དེ་ཨོ་ཇི་ག་ལ་མོ་ཞར་དང་ཞོར་ལ་མིང་བརྗེ་པོ་རྒྱག་མཁན་ཡོད་ན་ཨ་ནི་ཁོ་ཚོ་གི་དེ་ཕོམ་དེ་རྒྱག་ཡ་རེད་ཤག་སོ་ཤལ་སི་ཀུ་རི་ཊི་ཨབ་ཌེཊ་བྱས་བྱས་ཨ་མཉམ་དུ་བོ་ཊིང་རེ་ཇི་སི་ཊར་དེ་ཁོ་ཚོ་མཉམ་དུ་དེ་བྱེད་ཀྱི་འདུག་ཨ་ ཨ་ནི་པར་རྒྱག་ན་བི་ཌིའོ་རྒྱག་ན་འགྲིག་གི་ཡོད་རེད་ལགས་སོ། ཨ་ནི་ནང་མི་དང་སྤུ་གུ་ག་ཚོད་སླེབས་ན་འགྲིག་ཤག་ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རང་བཞག་གི་ར། དཔེ་བི་ཟི་རེད་ཤག་ད་ལྟ་དེ་རྩ་རེ་བ་ལག་ང་ཚང་མ་སྐད་ཚ་བོ་འགྲོ་ད། ངའི་སྐད་ག་ཚོད་གོ་གི་ཡོད་ན་གང་ཤེས། ཡ་ཡ་ལགས་སོ། བཱའི་བཱའི།